དེ་ནས་གསུར་བཏང་ཡག་ཡིན། གཅིག་གི་རིམ་གྲོ་རེ་བྱས་ནས། ང་རང་ཚོ་མི་ཟེར་མཁན་དེ་ད་ལམ་འགྲོ་དགོས་ཀྱི་ཡོད་རེད། ལམ་འགྲོ། ཆོས་བྱེད་ན་ཡང་རེད། འཇིག་རྟེན་གྱི་ཚོང་དང་། དེ་ནས་སོ་ནམ་ལ་སོགས་པའི་ལས་ཀ་ག་རེ་བྱེད་ན་ཡང་ལམ་འགྲོ་དགོས་ཀྱི་ཡོད་རེད། ལམ་འགྲོ། དེ་ནས་ལམ་འགྲོ་ཟེར་མཁན་དེ་མི་ཡོང་ཡག་གི་རྩ་བ་དེ། དེ་ནས་དཔལ་འབྱོར་མེད། དེ་ནས་ཤེས་ཡོན་སློབ་སྦྱོང་མེད། དེ་ནས་དབང་ཆ་ཟེར་བ་རེད་བ། ད་དབང་ཆ་མེད། དེ་དང་དེ་ལ་སོགས་པ་གི་སྒོ་ནས་དེ་ནས་ལམ་འགྲོ་མ་བྱུང་བ་དེ་འདྲས་ཡོད་ཟེར་གྱི་ཡོད་རེད་ད། ཡིན་ན་ཡང་ད་ལམ་འགྲོ་ངོ་མ་མེད་ཡ་དེ་གང་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་ན། ལན་ཆགས་བུ་ལོན་ཟེར་མཁན་དེ། དེ་ནས་ཡོད་ཚར་བའི་གཞུག་གུ་དེ་ལ། དེ་ནས་བུ་ལོན་ཟུག་ཚར་མཁན་གྱི་མི་དེ། ག་ཚད་མི་དགོས་ག་ཚད་ཀྱི་དེ་ནས་འབྱོར་པ་དང་། སྟོབས་འབྱོར་ཟེར་བ་རེད། ད་དེ་འདྲའི་ག་ཚད་ཡོད་ན་ཡང་བུ་ལོན་གྱི་ཡོད་ཚར་ན། དེ་ནི་མེད་པ་དང་གཅིག་པ་བརྩི་དགོས་ཀྱི་ཡོད་རེད། དེ་ནི་ང་ཚོ་ནང་པ་སངས་རྒྱས་པ་ཟེར་མཁན་དེ་ལས་རྒྱུ་འབྲས་ཁས་ལེན་མཁན་གྱི་ཆོས་ལུགས་ཅིག་ཡིན་དུས། དེ་ནས་ང་ཚོ་ལ་ལན་ཆགས་བུ་ལོན་ཟེར་མཁན་དེ་ག་ས་ག་ས་ནས་ཟུག་བསྡད་ཡོད་རེད། ད་ང་རང་ཚོ་ད་ལྟ་བུ་ལོན་མེད། ལན་ཆགས་མེད། སུ་གཅིག་རྩ་ནས་གཡར་མ་མྱོང་། སུ་གཅིག་རྩ་ལ་ཡང་མགོ་བཏགས་དགོས་ས་མེད་ཟེར་དེ་འདྲས་ཀྱི་བསམ་བློ་བཏང་མཁན་ཡོད་ཀྱི་རེད། དེ་ཡིན་ན་ཡང་ལས་རྒྱུ་འབྲས་ཁས་ལེན་ནས་བཟུང་སྟེ། དེ་ནས་ཚེ་འདི་ལ་ལན་ཆགས་དང་དེ་འདྲས་མེད་ན་ཡང་། སྐྱེ་བ་དང་ཚེ་རབས་མང་པོ་གི་སྔོན་ནས་དེ་ནས་ཟུག་བསྡད་ཆོག་དེ་འདྲས་ཀྱི་ལན་ཆགས་བུ་ལོན་མང་པོ་ཡོད་ཀྱི་རེད། དེ་ཡང་དེ་ནས་དངོས་སུ་མཐོང་མཁན་ང་རང་ཚོ་མི། ཕ་མ། ཨ་ཁུ་ཨ་ཞང་། ཚ་བོ་ཚ་མོ། ཨ་ནེ། ཨ་སུ་ཟེར་གྱི་འདྲ་པོ་དེ་འདྲ་དང་། དཔོན་པོ། གྲོགས་པོ་གྲོགས་མོ་ཟེར་གྱི་འདྲ་པོ་དེ་ཚོ། དེ་ནས་སེམས་ཅན། དེ་ནས་ད་འབྲི་གཡག་ར་ལུག་དེ་ཚོ་གི་ཤ་ཟ། དེ་ནས་དེ་ཚོ་ལ་ཁུར་བཀལ། ད་དེ་འདྲའི་ལ་སོགས་པ་གི་ལན་ཆགས་ཟུག་བསྡད་པ་དེ་འདྲའི་ཡང་མང་པོ་ཞེ་དྲག་རེད། དེ་ནས་དངོས་སུ་མཐོང་རྒྱུ་མེད་པ་གི་དེ་ནས་ལྷ་འདྲེ་བར་དོ་གི་སེམས་ཅན་དེ་ཚོ་ལ་ཡང་ད་དེ་ཚོ་གི་གནས་ས་བསྡད་ས་ཁང་པ་དེ་ཚོ་གི་དེ་ནས་ཤུལ་དེ་ཚོ་ལ་ང་རང་ཚོས་དེ་ནས་བག་མེད་པ་ཟེར་དུས་ད་སེམས་ཁྲལ་གང་ཡང་མེད་པ་བྱས་ནས་དེ་ནས་བསྡད། དེ་ཚོ་གི་གནས་ཁང་དེ་ཚོ་བག་བཤིག་པ་ལ་སོགས་པ་དེ་ད་དེ་འདྲས་ཀྱི་ཡང་ལན་ཆགས་བུ་ལོན་ཟུག་བསྡད་པ་དེ་འདྲ་ཞེ་དྲག་ཡོད་རེད། དེ་ནས་དེ་ནང་དེའི་སྟེང་དེ་ལ་ད་རུང་ད་ལྟ་ངས་ལབ་པ་ནང་བཞིན་སྐྱེ་བ་དང་ཚེ་རབས་མང་པོ་ནས་བསགས་བཞག་པའི་གི་ལན་ཆགས་བུ་ལོན་ཐམས་ཅད་དེ་ང་ཚོ་ལ་ཡོད་རེད། ད་ལྟ་དེ་ཡོད་ཚར་དུས་དེ་ནས་ག་ཚད་མི་དགོས་ག་ཚད་ཀྱི་དེ་ནས་ཤེས་ཡོན་ཡོད། སྟོབས་འབྱོར་ཡོད། ངོ་ཤེས་དེ་འདྲའི་ག་ཚད་མི་དགོས་ག་ཚད་མང་པོ་ཡོད་ན་ཡང་དེ་ནས་ལམ་འགྲོ་ཅིག་གཏན་ནས་མི་འགྲོ་ནས། དེ་ནས་གཟུགས་ལ་ན་ཚ། སེམས་ལ་ཡང་སྡུག་བསྔལ། དེ་ནས་ཚོང་ལམ་འགྲོ་ཟེར་གྱི་འདྲ་དང་སོ་ནམ་གྱི་ལམ་འགྲོ་ཟེར་གྱི་འདྲ་དང་དེ་ཚོ་ཡང་མེད། རླུང་རྟ་ཆག་བླ་ཤོར། འོ་དེ་འདྲ་རེད་ཀྱི་ཡོད་པ་རེད། དེའི་སྟེང་དེ་ལ་དེ་ནས་ཆོས་བྱེད་མཁན་ཚོ་ཡིན་ན་ཡང་ཆོས་ཀྱི་ཉམས་ལེན་དེ་ཚོ་ལ་དཀོར་སྒྲིབ་ཟེར་ནས། དེ་ནས་དཀོར་ཟེར་ད་བླ་མ་གྲྭ་པ་དེ་ཚོ་གི་སྦྱིན་བདག་སེར་སྐྱ་ཕོ་མོ་ཚོ་ནས་ཡར་བཞེས་ནས་དེ་ནས་ལས་ཡག་པོ་ཕར་བསྔོ་མ་ཐུབ། བེད་སྤྱོད་ཡག་པོ་བཏང་མ་ཐུབ་པའི་རྐྱེན་གྱིས་ཡང་ལན་ཆགས་བུ་ལོན་ལ་སོགས་པ་དེ་འདྲའི་ཟུག་དེའི་གི་དཀོར་སྒྲིབ་ཀྱི་དཔེ་ཆ་ཧ་མི་གོ། ཉམས་ལེན་དེ་ཚོ་བྱེད་དུས་སྒང་ལ་སེམས་པ་གཏད་མི་ཐུབ། སེམས་པ་སྐྱ་ཟིང་པོ་ཆགས། སེམས་པ་ཡེངས་ཤོར་བ་ལ་སོགས་པ་ད་ལྟ་དེ་འདྲའི་གི་དེ་ནས་དཀའ་ངལ་མང་པོ་ཅིག་ལན་ཆགས་བུ་ལོན་ལ་བརྟེན་ནས་ཐུག་ཡོང་བ་ཡིན་དུས། ད་དེ་རིང་ང་ཚོ་ད་ལན་ཆགས་བུ་ལོན་དེ་དེ་ནས་སེལ་ཡག་གི་ཐབས་ཤེས་ ལན་ཆགས་བུ་ལོན་མེད་པ་བཟོ་རྒྱུ་གི་ཐབས་ཤེས་དེ། ད་སངས་རྒྱས་ཀྱིས་འདྲ་མི་འདྲ་མང་པོ་གསུངས་ཡོད་རེད། དེའི་ནང་ནས་ད་གསང་སྔགས་རྡོ་རྗེ་ཐེག་པ་ལྟ་བུའི་དབང་དུ་བྱས་པ་ཡིན་ན། དེ་ནས་ཟུར་འདོན་ནས་དེ་ནས་ཐབས་ཕར་ལྟ་ས་ལ་ཐབས་ཆུང་ཆུང་གཅིག་ལ། སྟབས་བདེ་པོ་གཅིག་ལ། དེ་ནས་ཁེ་བཟང་ཆེན་པོ། ལས་དོན་ཆེན་པོ་སྒྲུབ་ཐུབ་པ་དེ་འདྲས་ཀྱི་དེ་ནས་ཟུར་ཟེར་གྱི་འདོན་ཡ་ལུགས་སྲོལ་ཅིག་ཡོད་རེད། ད་དེ་འདོན་གྱི་ཡོད། དེ་ནས་དེ་འདོན་དུས་སྒང་ལ་ཐམས་ཅད་ཀྱིས་དེ་ནས་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ། སེམས་ལ་ཞེ་སྡང་དང་ཕྲག་དོག་དང་དེ་འདྲའི་ག་ཚད་ཡིན་ན་ཡང་མེད་པ་བྱས་ནས། དེ་ནས་སྐྱེ་བ་དང་ཚེ་རབས་མང་པོ་ནས་བསགས་བཞག་པའི་དེ་ནས་ག་རེ་ཟེར་བ་རེད། ལན་ཆགས་བུ་ལོན་ཐམས་ཅད་ད་དེ་རིང་ངས་ཕར་གསོད་ཀྱི་ཡིན་བསམ་ནས། དེ་ནས་སྙིང་རྗེ། སེམས་དེ་ལ་ཕར་སྙིང་རྗེ་ཅིག་ག་ཚད་ཡིན་ན་སྐྱེ་ཨེ་ཐུབ་བལྟ་ནས། དེ་ནས་ཁ་གི་མ་ཎི་བགྲང་། དེ་ནས་འོ་ཟུར་ཟུར་འདོན་རོགས་གྱིས། འོ་དེ་ཞུ་ཡ་ཡིན།